ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་འདིར་བཅར་དགོས་ཡ་གི་རྒྱུ་མཚན་འདི་ཁ་སང་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་ང་རང་ཚོ་གི་ད་གཞིས་ཆགས་ཁག་ནང་ལ་ཡོད་པའི་གི་ད་བདེ་དོན་རྣམ་པ་ཚོ་དང་ཨ་ནི་སྨན་པ་ཚོ་ཨ་ནི་འཕྲོད་བསྟེན་ལས་བྱེད་པ་དེ་བཞིན་ད་ལྟ་ད་རྡ་རམ་ས་ལ་འཕྲོད་བསྟེན་ལས་ཁུངས་ནང་ལ་འབྲེལ་ཡོད་ཀྱི་ད་ལས་བྱེད་མང་པོ་ཞེ་པོ་ཅིག་གིས་ད་ད་ལྟའི་གི་ད་ང་ཚོ་གི་ནད་རིམས་ཅིག་ཡོད་རེད་བ། ཏོག་དབྱིབས་19་པའི་ནད་རིམས་འདི་ད་རྒྱ་གར་གྱི་གནས་ཡུལ་རྒྱ་གར་ནང་ལོགས་ལ་ཡ་ད་དར་བྱས་ད་ཟླ་བ་6་ཅིག་དེ་འདྲ་འགྲོ་བཞིན་པ་རེད། ད་ལྟའི་ཆ་ལ་ཨ་ནི་ད་རྒྱ་གར་ནང་གི་ག་རེ་ཟེར་དགོས་རེད། ད་གནས་སྟངས་འདི་ཏོག་ཙམ་ཅིག་ཟླ་བ་6་པ་7་པའི་ནང་ལ་ཡ་ད་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་ཡོད་པའི་གི་ད་གནས་སྟངས་འདི་ཆགས་བསྡད་ཤག་ཨ་ནི་རྒྱུ་མཚན་འདི་ད་ལོག་ཌའུན་འདི་ཨན་ལོག་ཌའུན་ཆགས་པ་ཡིན་ཙང་ཨ་ནི་ད་རེཌ་ཛོན་ཟེར་ན་ད་ཉེན་ཁ་ཆེ་སའི་གི་ད་ང་ཚོ་ཡིན་ན་རྒྱ་གར་གི་ད་མངའ་སྡེའི་ནང་ལོགས་ལ་ཨ་ནི་གནས་ཡོད་པའི་གི་ད་མི་མང་པོ་ཞེ་པོ་ཅིག་ཨ་ནི་སོ་སོ་གི་ད་རང་ཁྱིམ་ནང་ལ་ཕར་ཚུར་ད་འགྲོ་འོང་མང་པོ་བྱེད་ཀྱི་ཡོད་པའི་རྐྱེན་བྱས་བྱས་ཨ་ནི་ན་ཚ་དེ་ད་ཁྱབ་གདལ་དང་ཨ་ནི་འགོས་ནད་ཤུགས་ཆེ་རུ་ཕྱིན་པའི་གི་ད་གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ཨ་ནི་ད་ཛ་དྲག་གི་གནས་ཚུལ་ཅིག་ཡིན་དུས་ད་ཁ་སང་ཐོག་མའི་གི་ད་ནད་རིམས་འདི་ཨ་ནི་རྒྱ་གར་ནང་སླེབས་པ་དང་དེ་འདྲའི་གནས་སྟངས་བྱས་པ་ཡིན་ན་དཔེར་ན་བོམ་བེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གནས་སྟངས་འདི་ད་ཝུ་ཧན་གྱི་རྒྱལ་ས་ད་ཕ་གིའི་རྒྱ་མི་གི་དེའི་ནང་ལ་ཐོག་མ་ནད་རིམས་འདི་ཡར་བྱུང་ནས་དཀའ་ངལ་ཞེ་པོ་ཅིག་སླེབས་པ་དེའི་ནང་བཞིན་གྱི་གནས་སྟངས་ཅིག་ཆགས་ཡ་གི་ད་ཉེན་ཁ་འདུག་ཟེར་ནས་ཚང་མ་སེམས་འཚབ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་རྡ་རམ་ས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རྒྱ་གར་གྱི་ད་མངའ་སྡེ་ཁག་མང་པོ་ཅིག་ནས་ལྡི་ལི་དང་ཨ་ནི་ལྷག་པར་དུ་ད་ཐག་ཉེ་ས་ལྡི་ལི་ཨ་ནི་འདི་ནས་ད་བོམ་བེ་ཨ་ནི་འདི་མིན་པའི་གི་ད་གུ་ཇུ་རཱཏ་འདི་འདྲའི་གི་མངའ་སྡེ་ནས་ཡ་ཨ་ནི་མི་མང་པོ་ཅིག་དང་ཨ་ནི་སློབ་གྲྭ་དང་འདི་འདྲའི་གི་ཐོག་ནས་ད་མཐོ་སློབ་འགྲོ་མཁན་འདི་འདྲ་མང་པོ་ཅིག་ཡ་སོ་སོའི་ཕ་མ་གཉེན་སྤུན་དང་སྤུན་ཀྱག་འདི་ཚོའི་ནང་སླེབས་ཡོང་དུས་ཙམ་པ་ཨ་ནི་འདི་གི་ད་རྡ་རམ་ས་ལ་ཡིན་ནའི་གནས་སྟངས་ཀྱི་ས་ཆའི་གི་ཐོག་ནས་ཨ་ནི་ནད་པ་མང་པོ་ཞེ་པོ་ཅིག་ད་ཡོང་གི་ཡོད་པ་དེ་ད་ཉི་མ་ཉི་མ་ལ་ནད་པ་ལྔ་གསུམ་ཅིག་དེ་འདྲ་ཡོང་གི་ཡོད་པ་དེ་ད་གནས་ཚུལ་ཅིག་ཆགས་བསྡད་ཡོད། ད་འདི་ཡིན་དུས་ཙམ་པ་ང་རང་ཚོ་བོད་རིགས་ནང་ལོགས་ལ་རྩ་བའི་གི་རྡ་རམ་ས་ལའི་ནང་ལོགས་ལ་ད་སྤྱི་བཏང་ཁོ་རང་ནས་རྒྱལ་ཡོངས་འདྲ་བོ་ཅིག་ད་རྒྱལ་སྤྱིའི་ནང་ལ་བྱས་པ་ཡིན་ན་ང་རང་ཚོ་བོད་པའི་གི་ད་མི་འབོར་ལ་བརྟེན་ནས་ན་ཚ་ན་མཁན་འདི་དང་ཨ་ནི་འདས་གྲོངས་ཕྱིན་པ་དེ་ཧ་ལས་པའི་གི་ད་བརྒྱ་ཆ་དམའ་པོ་དང་ཡག་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་ན་ང་ཚོ་གི་ད་འཕྲོད་བསྟེན་ལས་ཁུངས་དང་ཨ་ནི་ས་གནས་ཁག་ནང་ལ་བཞུགས་བསྡད་པའི་གི་ད་སྨན་པ་དང་སྨན་ཞབས་པ་ཨ་ནི་དང་བླངས་འཕྲོད་བསྟེན་ཞབས་ཞུ་བ་ཨ་ནི་གཞིས་འགོ་བདེ་དོན་ཚང་མས་གི་ཕྱར་གྲུ་མཉམ་འདེགས་བྱས་བྱས་ཨ་ནི་ཕྱག་ལས་ཅིག་གནང་བཞིན་པ་ཡིན་དུས་ཙམ་པ་ད་ཕྱག་ལས་གནང་མཁན་ཚོ་ཡིན་ནའི་ད་སོ་སོ་གི་ད་བརྩེ་བའི་གི་ཕ་མ་ཨ་ནི་བརྩེ་བའི་བཟའ་ཟླ་ཨ་ནི་བརྩེ་བའི་བུ་ཕྲུག་ཨ་ནི་བརྩེ་བའི་གཉེན་ཉེ་ཚན་མང་པོ་ཅིག་ཡོད་རེད། ཨ་ནི་འདི་ཚོ་ཚང་མས་གི་ད་སྤྱི་ཚོགས་ཀྱི་ཞབས་ཕྱི་དེ་འདྲའི་དང་བླངས་ཞུ་མཁན་དང་ཨ་ནི་སོ་སོ་འབྲེལ་ཡོད་ཀྱི་ལས་འགན་ཆ་ནས་ཞུ་མཁན་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་ཚང་མས་ཀྱི་སེམས་ཁུར་ཞེ་པོ་ཅིག་དང་ཨ་ནི་བྱང་སེམས་ཀྱི་ཐོག་དང་ཨ་ནི་དགེ་བའི་གི་བསམ་བློ་འཁོར་ནས་བྱེད་དགོས་པ་རེད། དེ་ཡིན་ན་ཡང་ད་ཁོང་ཚོ་ཅིག་སེམས་ནང་ལ་ཡང་ཅིག་ད་བློ་འཚབ་ཆེན་པོ་ཅིག་དང་ཨ་ནི་ན་ཚ་འདི་ཚོ་ཅིག་ཡང་ཡོད་སའི་གི་ད་གཞི་ཡོད་ས་དང་ཨ་ནི་ན་ཚ་ཡོད་པ་དེ་འདྲའི་གི་ཐོག་ནས་ཡང་འབྲེལ་གཏུག་བྱུང་པ་ཡིན་ན་ཨ་ནི་སོ་སོ་གི་ནང་མི་དང་ཨ་ནི་སོ་སོ་གི་ད་བཟའ་ཟླ་ཨ་ནི་ཕ་མ་ཚང་མ་ལ་ཡང་ད་ཅིག་དོ་སྣང་དང་དོ་ཁུར་ཨ་ནི་དེ་ཙམ་མ་ཟད་སོ་སོ་སྤྱི་ཚོགས་ཨ་ནི་སོ་སོའི་ནང་ཁྱིམ་ཚང་མ་ལ་ཡང་ད་འབྲེལ་བ་ཆགས་དུས་ཙམ་པ་སེམས་ཁྲལ་ཞེ་པོ་ཅིག་ཡོད་པ་ཡིན་དུས་ད་ཁ་ཤས་ལ་ཡང་ད་ཅིག་ལས་ཁུར་ཆེ་བའི་ཁ་ཐུག་ལ་སེམས་ནང་ལ་ཡང་ད་ཏོག་ཙམ་ཅིག་བར་ཆད་ཟེར་ན་ད་ང་ཚོ་ཅིག་ཤེས་ཀྱི་ཡོད་རེད་བ། ལས་ཀ་ག་རེ་བྱས་པ་ནས་ལས་དོན་སྒྲུབ་ཡའི་དམིགས་ཡུལ་བཟང་པོ་ཅིག་ལ་ད་བར་ཆད་ཕྱི་ནང་ག་ས་ག་ནས་ཡོང་བསྡད་ཡོད་རེད། བྱས་ད་ངས་ད་རེས་སྐད་ཆ་བཤད་དེ་ཅིག་བར་ཆད་ལམ་སེལ་ཟེར་ན་ད་མི་ཁ་འགྲམ་མདོག་གི་ཚུལ་འདྲ་བོ་ཅིག་ད་ཞུ་ཡས་ཅིག་ག་རེ་ཡོད་ཟེར་ན་ད་ཚང་མ་ལོག་གི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སེམས་ཁུར་དང་ཨ་ནི་དགེ་སེམས་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་ཉིན་མཚན་ལྟོས་མེད་འདྲ་བོ་ཅིག་ད་ཞུ་གི་ཡོད་རེད་བ། ཞུ་དགོས་དུས་ཙམ་པ་ད་ནང་མི་སོ་སོ་གི་ད་གནས་སྟངས་དང་ནང་མི་སོ་སོ་གི་བསམ་ཚུལ་ཨ་ནི་ནང་མི་སོ་སོ་གི་ད་ཅིག་ལས་འགན་གྱི་ཐོག་ནས་དེ་ནི་ལས་ཀ་བྱེད་མཁན་ལ་ཡ་ཏོག་ཙམ་ཅིག་ད་སེམས་ཤུགས་རུ་མ་སོང་ན་ཅིག་ཡར་སྤར་ཡས་དང་དེ་བྱེད་ཡས་ཀྱི་ད་ཅིག་དོགས་ཟོན་བྱེད་ཡས་སེམས་ཤུགས་སྤར་ཡས་ཨ་ནི་སོ་སོ་གི་གཟུགས་པོ་ལ་ཡ་ཨ་ནི་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་ཡང་འདི་འདྲའི་ཁ་ཐུག་ལ་ད་སོ་སོ་གི་ལས་བྱེད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་འབྲེལ་ཡོད་ཀྱི་ལས་བྱེད་ཚང་མས་ཀྱི་ད་དང་པོ་ཐོག་མའི་གི་སེམས་ནང་ལ་དམིགས་ཡུལ་དང་འདུན་པ་བཅངས་པ་འདི་ད་མུ་མཐུད་ནས་དང་ཨ་ནི་མཐར་འཁྱོལ་བ་ཅིག་ཡོང་ཡས་ལ་ཨ་ནི་བར་ཆད་མ་ཡོང་བའི་གི་ད་ལམ་སྟོན་བཟོ་རོགས་ཅིག་དང་བསླབ་བྱ་བཟོ་རོགས་ཅིག་སྤྱིར་བཏང་ད་ངས་བསླབ་བྱ་བྱེད་ཡས་ཀྱི་གནས་ཚད་དང་ཤེས་བབ་དང་འདི་འདྲའི་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་བོད་ཀྱི་གསོ་བ་རིག་པ་ཟེར་ཡས་དེ་རིག་གཞུང་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་ ད་ལྟའི་ནད་ཡམས་འདི་ཚོ་འཛམ་བུ་གླིང་ནང་ལོགས་ལ་མི་ཚང་མ་ཧང་སང་དགོས་ཡ་དང་ཨ་ནི་ནད་ཡམས་དེ་ཞེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་རྒྱལ་རབས་ཡིན་ན་འདྲ་དུས་རབས་ད་བདུན་པ་དེ་བྱས་ནས་ད་ལྟ་བར་དུ་ལ་དེ་འདྲའི་གི་ནད་རིམས་འདི་འདྲའི་གི་བྱུང་བའི་ལོ་རྒྱུས་ད་མང་པོ་ཡོད་རེད། དཔེར་ན་ལོ་རྒྱུས་འདྲ་བོ་ཆ་བཞག་པ་ཡིན་ན་འདི་འདྲའི་ཐེངས་མ་བདུན་ཅིག་བྱུང་ཡོད་རེད། དེ་ནི་ཉེ་བའི་ཆར་ལ་2013 14་འདི་བ་ནས་བྱས་ནས་ནི་ད་བརྩིས་པ་ཡིན་ན་དགུ་འདྲ་བོ་ཅིག་ཆགས་པའི་གི་ད་ལོ་རྒྱུས་ཡོད་རེད། དེ་ཚོའི་ཐད་དུ་ལ་ད་ནད་ཡམས་ཤུགས་ཆེ་ཆུང་གི་ཁྱད་པར་ད་མང་པོ་ཡོད་རེད། ཡིན་ནའང་ང་རང་ཚོ་བོད་ཀྱི་གནས་སྟངས་ཀྱི་ལ་ཨ་ནི་དེ་དུས་ཙམ་པ་ནས་སྨན་པ་ཚོ་གིས་ད་གདོང་ལེན་བྱས་རྗེས་ཨ་ནི་ནད་ཡམས་མང་པོ་ཅིག་ནས་ཐར་བ་དང་མི་སྲོག་མང་པོ་ཅིག་ཨ་ནི་བླུ་ཐུབ་ཡས་ཀྱི་དེ་འདྲའི་གི་ད་ཕྱག་ལས་དང་ཨ་ནི་སྨན་གཞུང་གི་ནང་ལོགས་ལ་གསུངས་ཡོད་པ་དེ་ནང་བཞིན་བྱས་ནས་ཨ་ནི་ཚང་མས་ཀྱི་མང་ཚོགས་ཀྱི་འཕྲོད་བསྟེན་དེ་གཞི་རྐང་བཟུང་ཨ་ནི་ཚེ་སྲོག་ཟེར་དུས་ཙམ་པ་ད་མི་ཚང་མས་ཀྱི་ཚེ་སྲོག་ཟེར་དུས་སྣང་ཆེན་པོ་རྩ་ཆེན་པོ་གལ་ཆེན་པོ་ཨ་ནི་རང་བཞིན་ཚང་མ་གཅིག་པ་ཡིན་པ་ཅིག་ལ་ཨ་ནི་འདུ་ཤེས་དང་ངོ་བོ་ཟིན་པའི་ཐོག་ནས་ཨ་ནི་དེ་འདྲའི་གི་ལས་འགུལ་མང་པོ་བྱས་པའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ནད་ཡམས་ནས་ཐར་བ་དང་དེ་འདྲའི་ནད་ཡམས་ཀྱི་ད་ག་རེ་ཟེར་དགོས་རེད། ཤི་ཆད་ཉུང་བ་དེ་འདྲའི་གི་ད་ལོ་རྒྱུས་དང་དེ་འདྲ་མང་པོ་ཡོད་རེད། ད་འདི་ཚོ་གི་ད་རིག་པ་དང་ཉམས་མྱོང་དང་ལག་ལེན་དང་ཨ་ནི་དེ་འདྲའི་གི་ཐོག་ནས་ད་ལྟ་ད་ཏོག་དབྱིབས་འདིའི་ན་ཚ་འདི་ལ་ཡ་དཔེར་ན་མ་གི་ལ་གཅིག་ཡོད་རེད་བ། རྒྱ་ནག་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རྒྱ་ནག་གི་མ་གི་ལ་ཟི་ཁྲོན་དང་དེ་འདྲའི་གི་ཨ་ནི་རྒྱ་ནག་གི་ད་ལྟ་པེ་ཅིང་གི་དེ་ལུང་པ་མང་པོ་ཅིག་ལ་བོད་ཀྱི་གསོ་བ་རིག་པ་ཟེར་ཡས་ཅིག་གི་ད་སྨན་གྱི་ལག་ལེན་གཞུང་གི་ལག་ལེན་དེ་འདྲ་བྱེད་ཀྱི་ཡོད་རེད། བྱས་པ་འདི་ཚོ་གིས་ཨ་ནི་བོད་པ་དང་ཨ་ནི་བོད་ཀྱི་གསོ་བ་རིག་པ་དང་ཨ་ནི་རྒྱ་ཡི་ད་སྨན་པ་ད་རིག་གཞུང་རྙིང་པ་འདི་ཚོ་མཉམ་དུ་ལ་ལས་ཀ་བྱས་བྱས་ཨ་ནི་འབྲས་བུ་ཡག་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ་ད་དེང་སང་ང་ཚོ་འདི་བ་ལ་སྐད་འཕྲིན་དང་གསར་ཤོག་དང་འདི་འདྲ་ནང་མང་པོ་ཅིག་ཐོན་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ལོ་ད་དེ་གྲུབ་འབྲས་ཡག་པོ་ཅིག་དང་ཉམས་མྱོང་ཡག་པོ་ཡོད་པའི་རྟགས་རེད། ད་ཡིན་ན་ཡང་ཕྱི་ལུགས་ཀྱི་རིག་པའི་ཐོག་ནས་ད་ལྟ་ན་ཚ་འདི་ཚོ་གསར་པ་འདྲ་བོ་ཅིག་ཆགས་ཨ་ནི་འདི་ཚོ་ལ་ཡང་ད་གདོང་ལེན་བྱེད་ཡས་ཀྱི་སྨན་ཨ་ནི་གདོང་ལེན་བྱེད་ཡས་ཀྱི་ད་ཅིག་ཐབས་ལམ་འདྲ་བོ་ཅིག་སྤྱི་བཏང་གི་མེད་པའི་དཀའ་ངལ་གྱིས་ད་ད་ལྟ་འཛམ་བུ་གླིང་ནང་ལ་སྐད་རྒྱབ་བཞིན་པ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཅིག་ད་ངས་ཞུ་ཡས་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ལས་ཀ་བྱེད་མཁན་གྱི་མི་འདི་ཚོ་གཅིག་བྱས་ཨ་ནི་ལས་ཀ་བྱེད་སའི་གི་ཡུལ་ཅིག་ཡོད་ར། འདི་ཚོ་གཉིས་ཆ་གི་ཐོག་ལ་ཡ་ད་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བདག་དང་གཞན་ཟེར་དང་རང་དང་གཞན་ཟེར་ཅིག་ཡོད་རེད། འདི་ཚོ་ན་ཚ་འདི་ཚོ་ད་སྤྱི་བཏང་གི་ཅིག་ག་རེ་ཟེར་དགོས་རེད། སྨན་གཞུང་ཐོག་ནས་བཤད་པ་ཡིན་ན་ཨ་ནི་ན་ཚ་འདི་ཚོ་ད་ཡོང་ཡས་ཀྱི་ད་གཞི་རྟེན་འདྲ་བོ་ཅིག་ང་རང་ཚོ་ཚང་མའི་གི་ད་འབྱུང་བ་དང་ཨ་ནི་མིའི་གི་ཟས་དང་སྤྱོད་ལམ་འདི་ཚོ་བསྟེན་ཚུལ་ལོག་པ་ལ་བལྟས་བྱས་ཨ་ནི་ན་ཚ་འདི་ཚོ་གི་ད་ཁོར་ཡུག་དང་འདི་ཚོ་ལ་ཡ་གནོད་སྐྱོན་བཏང་པའི་གི་ཐོག་ནས་ཨ་ནི་ན་ཚ་འདི་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ན་ཚ་འདི་ད་མ་འོངས་པ་ཡིན་ནའི་ན་ཚ་འདི་ད་ཆེ་ཡས་གང་ཡང་ཡོད་མ་རེད། དུས་ཚོད་ངེས་མེད་ཅིག་ལ་ན་ཚ་འདི་འདྲ་ཡོང་ཡས་ཡིན་པ་དེ་གཞི་གྲུབ་ཡོད་རེད། ཤེས་གསུང་གི་ཡོད་རེད། ཨ་ནི་འདི་ལ་ཡ་ད་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད་བ། བྱས་ད་འདི་ལ་ཡ་ད་གདོང་ལེན་བྱེད་ཡས་ཀྱི་གཙོ་བོ་འདི་ད་མི་སོ་སོ་གི་དུས་རྒྱུན་དུ་གི་ད་ཅིག་ཡོད་རེད་བ། ནམ་ཞག་རྒྱུན་དུ་གི་ད་ཅིག་སྤྱོད་ལམ་ཟེར་ན་ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་ཚོ་ད་ཚུལ་ལྡན་བྱེད་དགོས་ཡ་ཅིག་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཚོ་ཚུལ་ལྡན་བྱས་པ་ཡིན་ན་འདི་ཚོ་གི་ཐོག་ནས་ཨ་ནི་ང་ཚོ་ཁོར་ཡུག་དང་འབྱུང་བ་ལ་ཡ་ཕོག་ཐུག་མ་བྱུང་པ་ཡིན་ན་ཨ་ནི་འདིའི་ནད་ཡམས་འདི་ཚོ་ད་ཡོང་ཡ་གི་གཞི་རྟེན་འདྲ་བོ་ཞིག་གང་ཡང་ཡོད་མ་རེད། འདི་ཚོ་ད་ཕོག་ཐུག་བཏང་པ་ལ་བརྟེན་ནས་ཨ་ནི་འདི་འདྲའི་གི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། འབྱུང་བའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདི་ད་ང་ཚོའི་སྨན་གཞུང་ནང་ལ་བཤད་པ་ནང་བཞིན་ཕྱི་ལུགས་ཀྱིས་ད་ག་རང་ཅིག་བཤད་བསྡད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ད་ད་ལྟའི་ངའི་སྐབས་སུ་བབས་པ་ད་ལས་འགན་དེའི་ནང་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་ད་ལྷན་རྒྱས་ཚང་མ་ལོག་གི་ཞབས་ཕྱི་མུ་མཐུད་ནས་ཞུ་ཡས་དང་ཨ་ནི་སོ་སོ་ཞབས་ཕྱི་ཞུ་བའི་རིང་དེ་ལ་ཡ་ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་འཕྲོད་བསྟེན་དང་སེམས་ཀྱི་ནང་ལོགས་ལ་ཡ་ད་ཅིག་སེམས་ཚོར་ད་བཟང་པོ་ཡོད་པ་འདི་མུ་མཐུད་ནས་གནས་ཐུབ་ཡས་ཀྱི་ད་ཐབས་ལམ་སྒང་ལ་ཡ་ད་ལམ་སྟོན་འདྲ་བོ་ཞུས་པ་ཡིན་ན་ང་ཚོ་གི་ད་སྤྱི་བཏང་ནས་ཟས་དང་སྤྱོད་ལམ་ཟེར་གྱི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གོ། ཟས་དང་སྤྱོད་ལམ་གཉིས་འདི་འཁྲུག་པ་ཡིན་ན་ཨ་ནི་མི་བདེ་ཐང་ཅིག་ཡིན་པ་ཡིན་ནའི་གི་ཨ་ནི་ན་ཚ་ན་ཡ་གི་གཞི་འདི་ད་ང་རང་ཚོ་ད་སྨན་གཞུང་ནང་ལ་བཤད་པ་ཡིན་ན། ད་ཇི་སྲིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ཨ་ནི་ང་ཚོའི་གཟུགས་པོའི་ནང་ལོགས་ལ་ཉེས་པ་རླུང་མཁྲིས་བད་ཀན་གསུམ་ཨ་ནི་བདག་འཛིན་མ་རིག་པ་ལ་བརྟེན་ནས་ཨ་ནི་དུག་ལྔ་ཡོད་པའི་ཆ་ནས་ཨ་ནི་ཁོ་འབྱུང་བའི་གི་ད་རྐྱེན་འཕྲད་པའི་གི་སྨན་བླ་ལོག་གསུམ་ཟེར་གྱི་ཡོད་རེད། དེ་མང་དྲགས་པ་ཉུང་དྲགས་པ་ཨ་ནི་སྙོམས་པོ་མ་བྱུང་བ་ལ་བརྟེན་ནས་ཨ་ནི་གཟུགས་པོའི་ནང་ལོགས་ལ་ནད་ཡོང་གི་ཡོད་པ་དེ་ད་གཞི་གྲུབ་པ་དང་གཞི་བཤད་ཡོད་པ་དེ་ད་ཁ་ཡོད་ལག་ཡོད་ཀྱི་ང་ཚོས་ཤེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་པའི་ཆ་ནས་ད་ལས་ཀ་བྱེད་མཁན་སུ་འདྲ་སུ་ཡིན་པ་ཡིན་ནའི་གི་ད་ང་ཚོ་གི་བྱེད་དུས་ཟས་དང་སྤྱོད་ལམ་ཟེར་དེ་ད་ཟས་དེ་ཟེར་དུས་ཙམ་པ་གལ་ཆེ་ཤོས་དེ་ལ་ཡ་སོ་སོ་ཞོགས་ཀས་ནས་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཉི་མ་གཅིག་གི་ནང་ལོགས་ལ་ཕལ་ཆེར་ད་ཉིན་མཚན་ལྟོས་མེད་འདྲ་བོ་ཅིག་ད་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་བཞིན་པ་ཡིན་དུས་ ཨ་ནི་ཐང་ཆད་དང་ཨ་ནི་དཀའ་ངལ་ཡོད་པ་དང་མཚམས་མཚམས་སེམས་ནང་ལ་ཨོ་ད་འདི་གི་ང་ཅིག་ན་ཚ་ཅིག་བཟོ་ས་རེད། ད་ཡག་པོ་བྱུང་གི་མི་འདུག་བསམ་པའི་ད་འདི་འདྲའི་ཀུན་སློང་དང་བསམ་བློ་འདི་འདྲ་ཡོང་སྲིད་པ་འདི་འདྲ་རེད། འདི་མ་ཡོང་པ་དེ་མ་རེད། གང་ཞེ་ན་ང་ཚོ་ཚང་མ་ལོ་སོ་སོ་སོ་གི་ད་ཅིག་སེམས་ནང་ལོགས་ལ་ཡ་ནང་མི་དང་མང་པོ་ཅིག་ལ་བསམ་བློ་བཏང་དུས་ཙམ་པ་དེ་འདྲའི་གི་མཚམས་མཚམས་བར་དུ་ལ་ཡ་ད་སེམས་ཤུགས་ཆག་ཡ་དེ་ཡོང་ཡ་གི་གཞི་རྟེན་ཅིག་ཡོད་རེད་དེ། ཡིན་ན་ཡང་ད་འདི་ཚོ་མ་བྱས་པ་བྱས་ལས་ཀ་བཟང་པོ་བྱེད་དགོས་ཡ་དེ་ད་དམིགས་ཡུལ་བཟང་པོ་ཅིག་ད་དེ་འདྲའི་གི་ཐོག་ནས་བསམ་བློ་ཡིན་དུས་ཙམ་པ་ད་ད་ཅི་ཞུས་པ་ནང་བཞིན་རེད། སོ་སོ་གི་སྔོན་འགོག་བྱེད་ཡ་གི་ཐབས་ལམ་དེ་ད་ང་ཚོ་སྨན་རྩིས་ཁང་ནས་སྔོན་མ་གི་ད་ནད་ཡམས་འདི་ཐོག་མར་ཡོང་དུས་ཙམ་པ་ནས་མང་ཚོགས་ལ་ཡ་ཨ་ནི་འཕྲོད་བསྟེན་བྱེད་ཕྱོགས་ཀྱི་སྐོར་ལ་ཡ་རིམས་སྲུང་རིལ་བུ་བཏགས་ཡས་དང་ཨ་ནི་དུག་རྫས་དེ་འདྲ་བདུག་ཐུབ་ན་ཡག་པོ་ཡོང་གི་ཡོད་པ་དང་ཨ་ནི་མ་ཎི་རིལ་བུ་ཟ་དགོས་ཡས་དང་ཨ་ནི་དེ་མིན་པའི་གི་ཨ་ནི་གྲོད་ཁོག་སྟོང་པ་དང་དེ་འདྲའི་ཁ་ཐུག་ཨ་ནི་དེ་མཉམ་དུ་ལ་ཡ་སེམས་ནང་ལ་ཡ་ཅིག་དངངས་སྐྲག་དང་ཞེད་སྣང་དང་སྡུག་བསྔལ་དང་རྣམ་རྟོག་བྱས་ནས་ཨ་ནི་ག་དུས་ན་བྱེད་རྒྱུ་ཡོད་མ་རེད། ཨ་ནི་ལྷག་པར་དུ་ལས་འགན་ཅིག་བྱེད་གར་འགྲོ་དུས་ལས་ཀ་ཅིག་བྱེད་གར་འགྲོ་དུས་ཙམ་པ་ག་དུས་ཡིན་ནའི་གི་གྲོད་ཁོག་སྟོང་པ་ལ་འགྲོ་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར་འདི་རེད། གཉིས་པ་འདི་ལ་ད་སེམས་ནང་ལ་ཡ་ད་སོ་སོ་གི་དམིགས་ཡུལ་བཟང་པོ་ཅིག་དང་ལས་ཀ་བཟང་པོ་ཅིག་བྱེད་དགོས་པ་ཡིན་ཙང་ད་འདི་ལ་ཡ་ཅིག་ཁ་ལག་འདི་ཚོ་དུས་ཚོད་ལ་ཏག་ཏག་ཟ་ཐུབ་པ། ཆུ་འཐུང་ཡས་འདི་ཚོ་ཏག་ཏག་འཐུང་ཐུབ་པ། ཨ་ནི་དེའི་ནང་ལོགས་ནས་ཡང་གྲང་མོ་མངར་མོ་འདྲ་བོ་འདི་འདྲ་གང་བྱུང་མང་བྱུང་མིན་པ་བྱས་སྤྱིར་བཏང་གི་ད་ཆུ་ཁོལ་མ་འདི་འདྲས་དང་ཨ་ནི་འདི་མིན་པའི་གི་ད་ག་རེ་ཟེར་དགོས་རེད། ཇ་ཐང་འདི་འདྲས་དང་ཨ་ནི་རླུང་ཇ་འདི་འདྲས་ཡོད་རེད་བ། ཨ་ནི་ཐང་འདྲ་བོ་འདི་འདྲས་ཡོད་རེད། ད་ལྟ་ང་ཚོའི་ཨེམ་ཆི་ཚོ་གི་ལམ་སྟོན་བྱས་ནས་ད་ཅིག་ཞུས་ཡོད་རེད། འོ་འདི་ཚོ་སེམས་ནང་ལ་ཡིན་གཅིག་མིན་གཅིག་བཞག་བྱས་གནང་པ་ཡིན་པ་ཡིན་ན་ཨ་ནི་ན་ཚ་འདི་སོ་སོ་ལ་ཅིག་འགོས་ཀྱི་རེད་བསམ་པའི་བསམ་བློ་འདི་དང་པོ་མེད་པ་བྱས། ཨ་ནི་འདིའི་སྒང་ལ་སྲུང་སྐྱོབ་བྱེད་ཡས་ཀྱི་དོན་དག་ལ་རྫས་དང་སྔགས་ཟེར་ཡས་ཅིག་ཡོད་རེད་བ། ཨ་ནི་འདིའི་མཉམ་དུ་ལ་ཡ་བྱུག་པ་ཟེར་ཡས་ཅིག་ཡོད་རེད། ཨ་ནི་བདུག་པ་ཟེར་ཡས་ཅིག་ཡོད་རེད། ད་རྫས་ཟེར་དེ་ད་རྫས་དུག་ཟེར་དུས་ད་ནག་པོ་དགུ་སྦྱོར་ཟེར་དེ་ཨ་ནི་བཏགས་དགོས་འདི་ཚོ་གལ་ཆེན་པོ་རེད། འདི་ཚོའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཅིག་ཁོ་སྨན་ཅིག་རུག་རུག་བཟོས་ནས་རྫས་ཅིག་རུག་རུག་བཟོས་ནས་རིལ་བུ་བཟོས་པ་ཙམ་མིན་པ་འདི་ཚོའི་ནང་ལོགས་ལ་ཡ་ད་སྒྲུབ་ཞག་འདི་འདྲས་དང་ཨ་ནི་འདིའི་སྒང་ལ་ཡ་ཨ་ནི་སྨན་ཡིན་ནའི་གི་ད་ན་ཚ་འདི་གི་ད་སྲིན་གྱི་ཟེར་ན་གཉན་གྱི་སྲིན་དང་འདི་ཚོ་ལ་ཡ་ད་གདོང་ལེན་བྱེད་ཐུབ་ཡས་ཀྱི་འདིའི་ནང་ལ་སྨན་སྣ་མང་པོ་ཞེ་པོ་ཅིག་ད་སྦྱོར་བ་བྱས་ནས་ཚང་གི་ཡོད་རེད། ཨ་ནི་སྔགས་ཟེར་དུས་ཙམ་པ་ད་སྔགས་འདི་སྐྱབས་མགོན་རིན་པོ་ཆེ་ས་སྐྱ་གོང་མ་རིན་པོ་ཆེ་བླ་ཆེན་ཁག་འདི་འདྲས་ཀྱི་སྔགས་འདི་འདྲས་འདོན་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་གསུང་ཡས་ཀྱི་ད་སངས་རྒྱས་སྨན་བླའི་གི་སྔགས་དང་ཨ་ནི་སྒྲོལ་མ་དང་ཨ་ནི་ད་ལྟ་འདི་ཅིག་ཡོད་རེད་བ། དྲག་པོ་གསུམ་གྱི་སྔགས། ཨ་ནི་འདིའི་མཉམ་དུ་ལ་ཡ་ཨ་ནི་ད་ལྟ་འདི་ལྷ་མོ་ལོ་རྒྱུས་མ་གི་གཟུངས་སྔགས་འདི་ཚོ་སོ་སོ་ག་ཚོད་འདོན་ཐུབ་པ་ཡིན་ནའི་ད་འདིའི་སེམས་ལ་ཡ་སོ་སོ་ལ་ཡིད་ཆེས་ཅིག་དང་དད་པ་ཅིག་དང་དེ་ནི་ཨ་ནི་འདོན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་ནི་སྨན་འདི་ཚོ་ད་སྨན་ལ་ཡ་རིགས་མང་པོ་ཡོད་རེད། དེ་ཡིན་ན་སྔས་མ་འདི་བ་ང་ཚོ་གི་ད་ནད་ཡམས་འདི་འདྲས་མ་ཡོང་པའི་སྔོན་འགོག་གི་སྨན་འདི་འདྲས་ཡོད་རེད། དཔེར་ན་རིལ་བུ་ཏ་སི་རིལ་བུ་ཟེར་མཁན་འདྲ་བོ་ཁྱུང་ལྔ་རིལ་བུ་ཟེར་མཁན་འདི་འདྲས་ཡོད་རེད། ཨ་ནི་ལོ་རྒྱུན་རིལ་བུ་ཟེར་མཁན་འདི་འདྲས་ཡོད་རེད། འདི་ཚོའི་གྲས་འདི་ཚོ་ད་སོ་སོ་གི་ན་ཚ་མེད་པ་ཡིན་ན་ན་ཚའི་གི་ཡོད་སའི་གི་ས་ཆ་དང་ཨ་ནི་དོགས་གཞི་ཡོད་ས་ལ་འགྲོ་བ་ཡིན་ན་ཨ་ནི་སྨན་འདི་ཚོ་གི་ཐོག་ནས་ཨ་ནི་སྦྱོར་བ་ཡོད་པ་ཡིན་ཙང་འདི་ཚོ་ན་མིན་ལ་མ་ལྟོས་པ་ཨ་ནི་ན་ཚ་འདི་ཡོད་པའི་རིང་དེ་ལ་ཨ་ནི་ཉི་མ་གཉིས་གསུམ་འདི་འདྲའི་གི་ཐོག་ནས་རིལ་བུ་རེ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 ་ཟ་ཐུབ་པ་ཡིན་ན་ཨ་ནི་འདི་ཚོ་གི་སྔོན་འགོག་བྱེད་ཐུབ་ཡས་ལ་ཡང་ཕན་གྱི་ཡོད་རེད། ཨ་ནི་ད་བདུག་ཡས་ཟེར་ཡས་འདི་ཚོ་ད་བསང་དང་ཨ་ནི་བསང་མཁན་པ། ད་བསང་དགའ་ལྡན་མཁན་པ་ཟེར་དུས་སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སྐད་གྲགས་འདྲ་བོ་ཅིག་ཡོད་རེད། ཨ་ནི་ད་ལྟ་དགའ་ལྡན་གྱི་ད་ཅིག་དགོན་པ་གི་འཁྲིས་ལ་སྐྱེས་པའི་མཁན་པ་འདི་ལ་ཨ་ནི་དམིགས་བསལ་གྱི་ད་ཅིག་ད་ལྟ་ཨར་ཊེ་མི་སི་ཡ་ཟེར་ཡས་ཅིག་ད་ལྟ་མ་ལེ་རི་ཡ་གི་ནད་འབུ་འདི་གི་ད་ཅིག་ཚ་བ་དང་འདི་འདྲས་ཀྱི་ད་ཡང་ན་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་ད་ཡང་འདས་གྲོངས་འགྲོ་མཁན་འདི་འདྲའི་གནས་ཚུལ་མང་པོ་ཞེ་པོ་བྱུང་དགོས་དུས་མ་ལེ་རི་ཡ་འདི་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་འདི་བསང་དགའ་ལྡན་མཁན་པ་འདི་ཨ་ནི་བརྡུང་བསྐོལ་བྱས་འདིའི་ཁུ་བ་འདི་བཏུངས་པ་ཡིན་ནའི་ཨ་ནི་འདི་གི་ཆམ་པ་རིམས་དང་ཨ་ནི་འབུ་དང་འདི་འདྲའི་གི་ན་ཚ་ད་དཔེར་ན་ཊའི་ཕོ་དང་མ་ལེ་རི་ཡ་ཟེར་མཁན་ན་ཚ་འདི་ཚོ་ད་སྔོན་མ་ང་ཚོ་འདི་བ་ལ་ཨེམ་ཆི་བསྟན་ཆོས་གྲགས་ལ་སྦྲང་བུ་མཆུ་རིང་གི་དུག་རྫས་ཟེར་གྱི་ཡོད་རེད་གསུང་གི་འདུག་འོ་འདི་འདྲའི་གི་ན་ཚ་ཚོ་ལ་ཕན་གྱི་ཡོད་པ་ད་ལྟ་ཡིན་ནའི་ད་ལྟ་འདི་གི་ད་ཅིག་ན་ཚ་འདི་ཚོ་ལ་ཡ་ཕྱི་ལུགས་ཀྱི་སྨན་ནང་ལོགས་ནས་དང་ཨ་ཡུར་ཝེ་དིག་གི་སྨན་ནང་ལོགས་ནས་ཨ་ནི་ཁོ་ལོ་རོ་ཁུན་ཟེར་མཁན་འདྲ་བོ་ཧའི་ཌྲོ་ཁོ་ལོ་རོ་ཁུན་ཟེར་མཁན་འདི་འདྲ་དང་ཨར་ཊེ་མི་སི་ཡ་འདི་འདྲ་སྨན་བེད་སྤྱོད་བཏང་གི་ཡོད་ར། འདི་ཚོ་གི་རྒྱུ་ཆ་འདི་ཚོ་བོད་པའི་སྨན་ནང་ལོགས་ལ་བེད་སྤྱོད་ཡོད་རེད། བྱས་ཙང་ད་ལྟ་བསང་དགའ་ལྡན་མཁན་པ་ཟེར་མཁན་འདི་འདྲ་རེད། འདི་མིན་པའི་གི་ད་སོ་སོ་གི་དད་པ་བྱེད་སའི་གི་བླ་མ་ཨ་ནི་སུའི་གི་སོ་སོ་ལ་ཡ་སྦྱང་དུས་དང་ཨ་ནི་སོ་སོ་ལ་ཡ་ཨ་ནི་དུག་རྫས་དང་འདི་འདྲ་གནང་ཡོད་པ་འདི་ཚོ་ཡིན་ན་འདི་ཚོ་སོ་སོ་གི་ཡིད་ཆེས་བྱས་ནས་ཨ་ནི་ཞོགས་ཀས་ནས་འདི་འདྲ་འདུག་ཨ་ནི་སོ་སོའི་ནང་མི་དང་འདི་ཚོ་ལ་ཡ་ཅིག་འདུག་ཐུབ་པ་ཡིན་ན་འདི་ཡས་ད་ཕན་ཐོགས་ཅིག་ཡོང་གི་ཡོད་རེད། གང་ཞེ་ན་ཁོར་ཡུག་ཟེར་མཁན་འདི་ད་ སྤྱི་བཏང་ནས་གཙང་མ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འཕྲོད་བསྟེན་ཡར་རྒྱས་ཡོང་ཡས་དང་ནད་རིགས་མ་ཡོང་ཡས་དང་ན་ཚ་མང་པོ་མ་ཕོག་ཡ་ལ་ཁོར་ཡུག་རེད་བ། བྱས་ཙང་སྨན་བསང་ཟེར་དེ་གི་ཨ་ནི་སྨན་གྱི་སྣ་ཁ་མང་པོ་ཅིག་གི་ཚུར་རུག་རུག་བྱས་ནས་འདི་གི་དུད་པ་འདི་གི་ད་ཁོར་ཡུག་ནང་ལོགས་ཀྱི་འབག་བཙོག་དང་ཨ་ནི་དྲི་ལ་བརྟེན་པའི་གི་རིགས་ཀྱི་ད་ནད་འབུ་ཡོད་པ་ཡིན་ན་འདྲ། ཨ་ནི་འདི་མིན་པའི་གི་དྲི་ངན་གྱི་ཐོག་ནས་ཡང་ཅིག་ག་རེ་ཟེར་ནད་རིམས་ཡོང་ཡས་ཀྱི་གཞི་མང་པོ་ཞེ་པོ་ཅིག་ཁོས་བསང་ཟེར་དུས་གཙང་མ་ཟེར་བ་རེད། ད་དཔེར་ན་ང་ཚོ་སངས་རྒྱས་ལ་ཡ་སངས་རྒྱས་ཟེར་དུས་ཙམ་པ་བསང་ཟེར་དུས་ག་རེ་གཉིད་ལས་སངས་པ་རེད་ཟེར། མ་རིག་པའི་གཉིད་ལས་སངས་པ་ཟེར་ཡས་ཅིག་ཡོད་རེད། འདི་ནང་བཞིན་ང་ཚོ་ཁོར་ཡུག་འབག་བཙོག་ལས་སངས་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་བསང་ཟེར་གྱི་ཡོད་རེད། བྱས་ཙང་བསང་རྫས་འདི་ཚོ་གས་སྤྱི་བཏང་ནས་ང་ཚོ་བསང་རྫས་རེད་ཙམ་མིན་པ་དེ་ལ་ཡང་ཅིག་དགོས་པ་རྒྱུ་མཚན། ཨ་ནི་འཛམ་གླིང་སྤྱི་བསང་ཟེར་ཡས་ཅིག་ཡོད་རེད། འདི་ཚོ་ཚིག་འདི་ཚོ་དཔེ་མི་སྲིད་ང་རང་ཚོ་གི་ཅིག་གོ་དོན་ཆེན་པོ་ཅིག་དང་ཨ་ནི་ཁོར་ཡུག་གི་ཐོག་ནས་ནད་གཞི་སྔོན་འགོག་འདི་འདྲའི་གི་ཐོག་ནས་རིམ་པ་ལ་རིག་པ་ལ་བལྟས་བྱས་ཨ་ནི་འདི་འདྲའི་གི་ལུགས་སྲོལ་འདི་འདྲ་ང་རང་ཚོ་སྤྱི་ཚོགས་ནང་ལ་ཡོང་གི་ཡོད་རེད། དར་ར་ཡོད་རེད། བྱས་ནས་ཕན་ཐོགས་ཡོང་གི་ཡོད་པ་ཅིག་ཡོད་རེད། ཨ་ནི་ད་ནི་ནག་པོ་དགུ་སྦྱོར་ཟེར་ན་ད་རིམས་སྲུང་རིལ་བུ་ཟེར་ཡས་ཡོད་ར། འདི་ཚོའི་གྲས་འདི་ཚོ་ད་ཞོགས་ཀས་ཡ་སོ་སོ་ལངས་པ་དང་ལམ་སང་འདི་སྣ་ལ་ཡ་དྲི་མ་འདི་ཐེངས་མ་གཅིག་གཉིས་ཤིག་བླུགས་ཐུབ་པ་འདི་གལ་ཆེ་ཤོས་རེད། ལྷག་པར་དུ་ལྟོ་སྟོང་ཟེར་གྱི་ཡོད་རེད། གྲོད་ཁོག་སྟོང་པའི་སྒང་ལ་ཡིན་ན་ཨ་ནི་ག་དུས་ཡིན་ནའི་ཅིག་ན་ཚ་འདི་ཕོག་བདེ་བོ་ཡིན་པ་ཅིག་དང་སེམས་ཡིན་ནའི་ཅིག་སྡུག་བདེ་བོ་ཅིག་དང་ཨ་ནི་གཟུགས་པོ་ཡིན་ནའི་ཀོ་ད་ཅིག་ན་ཚ་སྔོན་འགོག་གི་ཐབས་ལམ་འདིའི་ནང་ལོགས་ལ་ཡ་དོ་ཕོག་ཆེ་ཤོས་འདྲ་བོ་འདི་ད་ལྟོ་སྟོང་ཟེར་དུས་གྲོད་ཁོག་སྟོང་པ་དང་སེམས་ཞུམ་པའི་ཁ་ཐུག་ད་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ང་ཚོ་ཞོགས་ཀས་འདུག་སེ་ཡར་ལངས་པ་དང་ཨ་ནི་ཁ་འཁྲུ་དེ་ཚོ་ཡག་པོ་བརྒྱབ་ཚར་བའི་གཞུག་ལ་ཨ་ནི་ནག་པོ་དགུ་སྦྱོར་དང་རིམས་སྲུང་རིལ་བུ་འདི་ཨ་ནི་ཉི་མ་གཅིག་ལ་ཐེངས་མ་གཅིག་གཉིས་བདུག་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་གལ་སྲིད་བདུག་མ་ཐུབ་པ་ཡིན་ནའི་ཁོ་རང་མཇིང་པ་ལ་བལྟ་བ་ཙམ་གྱིས་ཁོ་རང་ལ་ཕན་ཐོགས་དང་ཕན་ཡོན་ད་ཡོད་པ་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ཁ་ལག་ཡིན་ནའི་ཁ་ལག་གི་ད་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ཡང་མ་གོམས་དུས་མིན་ཟོས་པས་དུག་ཏུ་འགྱུར་ཟེར་གྱི་ཡོད་རེད། གོམས་མ་གོམས་དང་ཨ་ནི་དུས་ཚོད་མིན་པ་ལ་ཁ་ལག་ཟས་པ་ཡིན་ན་འདི་ད་གཟུགས་པོ་ནང་ལོགས་ལ་དུག་ཆགས་ཞུ་གི་ཡོད་རེད། ད་ལྟ་དེ་ལ་ང་ཚོ་འདི་ཀོ་བིད་19་འདི་ཡ་ད་ནད་དུག་ཟེར་གྱི་ཡོད་རེད། ནད་ཡམས་ཟེར་གྱི་ཡོད་རེད། ནད་དུག་ཟེར་དུས་ཙམ་པ་ཁོ་དུག་ཡིན་དུས་ཚེ་སྲོག་ལ་ཡང་གནོད་པ་བྱེད་དུས་ཙམ་པ་དུག་ཟེར་གྱི་ཡོད་རེད་བ། ནད་ཡམས་ཟེར་དུས་ཙམ་པ་ད་གཅིག་ནས་གཅིག་ལ་ཕར་བརྒྱུད་བྱས་པའི་ཁྱབ་ཆེན་པོ་ཞེ་པོ་ཅིག་ད་ཁྱབ་ཀྱི་ཡོད་ཙང་ནད་ཡམས་ཟེར་གྱི་ཡོད་རེད། ད་ཁོ་ལ་ཡང་མིང་གཉིས་ཅིག་ཡོད། ནད་ཀྱི་ངོ་བོ་ཆ་ནས་ཨ་ནི་ཞི་འཇམ་པོ་མིན་པ། ཨ་ནི་འབུ་ཡིན་ནའི་འབུ་གི་རིགས་ད་རྣམ་འགྱུར་ད་ང་ཚོ་མི་ཡིན་ན་མི་ལ་ཡ་ཅིག་འཇམ་པ་དང་དྲག་པ་དང་རྩུབ་པ་དང་ཨ་ནི་ཤིན་ཏུ་དྲག་པ་ཟེར་དེ་འདྲ་ཡོད་རེད་བ། བྱས་ཙང་འདི་ནང་བཞིན་བྱས་ནས་ང་ཚོའི་ད་རེས་ཀྱི་ད་དེ་ཏོག་དབྱིབས་ཀྱི་ནད་འབུ་གི་སྲིན་འབུ་འདི་ཡས་ད་འདི་ནང་བཞིན་གྱི་མི་རུ་མ་སོང་ཁོ་རྩུབ་པོ་ཨ་ནི་ངར་པོ་ཨ་ནི་བས་དེ་གདོང་ལེན་འདྲ་བོ་ཅིག་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་མི་སོ་སོ་གི་གཟུགས་པོ་གི་ཁམས་ལ་བལྟས་བྱས་ཨ་ནི་ཁོས་གནོད་འཚེ་མང་པོ་བྱེད་ཀྱི་དང་གནོད་འཚེ་ལམ་སང་ཕོག་བདེ་བོ་ཡོད་པ་ཨ་ནི་ཛ་དྲག་གི་གནས་ཚུལ་ཆགས་ཀྱི་ཡོད་རེད་བ། ད་འདི་ཡས་གཙོ་བོ་འདི་ད་ལོ་ན་65་ཡན་འདབ་ལོ་ན་70། ད་ང་ཚོ་སྨན་གཞུང་ནང་ནས་བཤད་ན་ཨ་ནི་70་ཕན་ཆད་རྒན་པོ་ཡིན་ཟེར་གྱི་ཡོད་རེད། ད་ལོ་70་ནས་ཡར་བརྒལ་བ་ཡིན་ན་ཨ་ནི་རྒན་པའི་གི་ཆ་ཅིག་བཞག་གི་ཡོད་རེད། ད་ཡིན་ནའི་ད་སོ་སོའི་དུས་རྒྱུན་ནས་ཨ་ནི་ནད་ན་ཚ་མང་པོ་ཡོད་པ། ལྷག་པར་དུ་འདིའི་ནང་ལོགས་ནས་གློ་བ་དང་ཨ་ནི་སྙིང་དང་ཁྲག་ཤེད་དང་ཨ་ནི་ད་བླ་གཉན་གྱི་ན་ཚ་ཟེར་དུས་ཙམ་པ་ད་མངར་མོ་གི་ན་ཚ་འདི་ཚོ་ད་ཕྱི་ལུགས་ཀྱི་ད་མངར་མོ་ཟེར་བ་ང་ཚོ་བོད་པའི་གི་སྨན་གཞུང་ནང་ནས་བཤད་པ་ཡིན་ན་ཨ་ནི་ཟ་ཁུ་གཅིན་སྙི་ཟེར་ན་ཚ་ཅིག་ཡོད་རེད་བ། འོ་འདི་ཚོ་གི་ད་ན་ཚ་ཡོད་བསྡད་མཁན་འདི་ཚོ་ལ་ཧ་ལས་པའི་གི་ད་ཉེན་ཁ་ཚ་པོ་ཞེ་དྲག་ཡོད་རེད། བྱས་ཙང་འདི་འདྲའི་གི་ནད་པ་འདི་ཚོ་ཡིན་པ་ཡིན་ན་ད་སོ་སོ་གི་ཅིག་གི་ན་ཚ་འདི་ཚོ་མ་ཕོག་ཡ་བྱེད་ཡ་དང་ཨ་ནི་ཕོག་པ་ཡིན་ནའི་གི་ཉེན་ཚབས་ཆེན་པོ་མ་ཆགས་ཡ་ལ་ད་གདོང་ལེན་ད་ཅི་གོང་དུ་ཞུས་པ་ནང་བཞིན་དེ་ཚོ་བརྟག་ཡས་དང་སྲུང་མ་རྫས་སྔགས་རྟེན་འབྲེལ་ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་སྲུང་འཁོར་དང་ཨ་ནི་དུག་རྫས་དང་དེ་ཚོ་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་སྔོན་མ་ཅིག་བོད་ཀྱི་ནང་ལ་ལུགས་སྲོལ་དེ་ཚོ་ལ་ཡ་ད་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། གཙང་མ་བྱེད་ཡས་དང་དེ་ཚོའི་གྲས་ཚོ་སྨན་གཞུང་ནང་ལ་མེད་པ་ཅི་ཡང་མ་རེད། ང་ཚོའི་དེ་འདྲ་དེ་དུག་སེལ་ཟེར་མཁན་དེ་ཚོའི་གྲས་སྨན་གཞུང་ནང་ལ་ཚིག་དེ་ཚོ་ཡོད་རེད། དུག་སེལ་བྱས་པ་ཡིན་ན་ད་སི་ཊི་ལའི་ཛེ་ཤན་ཟེར་དེ་རེད། གཙང་སེལ་ཟེར་ཡས་དང་གཙང་མ་བྱེད་དགོས་ཟེར་ཡས་ཡོད་རེད། ག་ས་ག་ལ་དུག་སེལ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ལ་ཡ་ད་དེ་འདྲ་ཞུས་པ་ཡིན་ན་སྦྲུམ་མ་ཟེར་དུས་ཙམ་པ་ཕྲུ་གུ་ཡོད་བསྡད་མཁན་གྱི་ད་ཨ་མ་འདི་འདྲ་དང་སྐྱེ་དམན་འདི་འདྲ་ཡིན་ན་ལྷག་པར་དུ་ད་མི་གཉིས་ཀྱི་སྲོག་འདི་ད་ཡོད་རེད་བ། མི་གཅིག་ལ་ཡོད་རེད་བ། དེ་ཡོད་དུས་ཙམ་པ་དེ་ལས་ཀྱང་ཨ་ནི་གཟབ་གཟབ་བྱེད་དགོས་ཡ་དང་འདི་འདྲ་ཡིན་དུས་ད་གལ་ཆེན་པོ་ཡིན་དུས་དེ་དོ་སྣང་ཞེ་པོ་བྱེད་དགོས་རེད་ཟེར་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་རྒྱལ་སྤྱིའི་གི་ལམ་སྟོན་བྱས་བསྡད་རྒྱུ་གི་དེ་ད་ང་རང་ཚོ་གི་འདི་ནི་མ་ཅིག་ཡོངས་གྲགས་ཅིག་ད་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཁང་ནས་ཨ་ནི་དེ་ག་རེ་ཟེར་ལམ་སྟོན་བཞི་རེ་ཅིག་ཡོད་རེད། ད་ལམ་སྟོན་བཞི་དེ་གལ་ཆེ་ཤོས་དེ་ལ་ཡ་ད་གཙོ་བོ་ག་རེ་ཡིན་ཟེར་ན། ད་ཨ་ལ་དང་པོ་ཁ་རས་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་བོད་པའི་སྨན་གཞུང་ནང་ལ་ཁ་རས་རྒྱབ་དགོས་ཡ་དེ་དང་ཨ་ནི་ད་ལྟ་དེ་རུ་མལ་བེད་སྤྱོད་བཏང་དགོས་ཡ་ད་སྣབས་ཕྱིས་ཟེར་ཡ་ཚིག་ཅིག་ཡོད་ར། དེ་ བེད་སྤྱོད་གཏང་དགོས་ཡ་འདི་ཚོ་གི་གཏང་ཤེས་པ་ཡིན་ན་ད་ལྟ་ཕྱི་ལུགས་ཀྱི་ལམ་སྟོན་བྱས་པ་འདི་ཚོ་ད་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་མཉམ་དུ་ལ་ལག་པ་གཙང་འཁྲུ་བྱེད་ཟེར་དེ་སྐར་མ་སེ་ཀན་20་ཙམ་གཙང་མ་བཟོ་དགོས་རེད། འཁྲུ་དགོས་རེད་ཟེར་གྱི་ཡོད་རེད། དེ་ད་ག་རང་རེད། དུག་སེལ་ཟེར་མཁན་འདིའི་ནང་ལ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་བར་ཐག་ཟེར་གྱི་ཡོད་རེད། སྔོན་མ་བོད་འདི་བ་ཡིན་ན་ན་ཚ་འདི་འདྲའི་རིམས་ཀྱི་ན་ཚ་དང་ན་ཚ་ཛ་དྲག་པོ་དང་འགོས་ནད་ཀྱི་ན་ཚ་འདི་འདྲ་ཡོང་པ་ཡིན་དུས་ཙམ་པ་ཨ་ནི་ཡིན་གཅིག་མིན་གཅིག་གི་ག་རེ་ཟེར་འགྲུལ་སྲུང་ཟེར་བ། འགྲུལ་སྲུང་ཟེར་དུས་ཙམ་པ་ཕར་ཚུར་འགྲོ་འགྲོ་ཕར་འགྲོ་ཚུར་འགྲོ་མ་བྱེད། ཨ་ནི་བོད་ལ་ཡིན་ན་སྔོན་མ་འདི་བ་ཡིན་ན་འདི་འདྲའི་ན་མཁན་ཡོད་དུས་ཙམ་པ་ཨ་ནི་ཁྱིམ་ཡིན་ན་ཁང་པ་ཡིན་ན་ནད་པ་འདི་བསྡད་ས་འདི་ས་ཆ་དེ་ལ་ཡ་རྟགས་ཅིག་བརྒྱབ་ནས་བཞག་གི་རེད་ཟེར་གི་རེད་བ། རྟགས་ཟེར་དུས་ཙམ་པ་རྡོ་འདྲ་བོ་དེ་འདྲ་བརྩིགས་ནས་བཞག་ཡ་དང་ཡང་ན་ཤིང་འདྲ་བོ་ཞིག་ལ་རྟགས་ཡོད། ད་འདི་གོ་དོན་ག་རེ་རེད་ཟེར་ན་དེ་ལ་ཡ་འགྲོ་རྒྱུ་ཡོད་མ་རེད། དེ་ལ་ཡ་ན་ཚ་འདི་འདྲ་ཅིག་ཡོད་དུས་དེ་གིས་འགོས་ཀྱི་རེད་ཟེར་ཏེ་སྔོན་མ་ལུགས་སྲོལ་ཡོད་རེད། དཔེར་ན་ང་ཚོའི་སྔོན་མ་དེ་ལ་ཡིན་ན་འབྲོང་གཉན་ལྡེའུ་བཙན་ཟེར་གྱི་ཡོད་རེད། རྒྱལ་རབས་ཀྱི་ཆ་ནས་བཞག་པ་ཡིན་ན་རྒྱལ་རབས་ད་30་པ་འབྲོང་གཉན་ལྡེའུ་བཙན་གྱི་རྒྱལ་པོ་དེ་ལ་ཡ་ཨ་ནི་ཁོ་རང་གི་བཙུན་མོ་ཅིག་ད་བྱུང་། བཙུན་མོ་འདི་གིས་ད་ཅིག་ཀླུ་ཟས་དེ་འདྲ་ཟ་གི་ཡོད་པ་དེ་འདྲའི་གི་ཐོག་ནས་ཨ་ནི་མཛེ་གི་ན་ཚ་ན་བྱས་ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ན་ཚ་འགོས་ནད་ཡིན་པ་དེ་ཚོ་ལ་བོད་ལ་སྔོན་མ་ནས་ཨ་ནི་འགོག་སྲུང་བྱེད་ཀྱི་ཡོད་རེད། དུས་རབས་བདུན་པ་བརྒྱད་པ་དེ་བ་ནས་དེ་འདྲའི་གི་ལམ་སྲོལ་དང་དེ་འདྲའི་གི་ཤེས་བྱ་དེ་འདྲའི་གི་གོ་རྟོགས་དེ་འདྲའི་གི་འཕྲོད་བསྟེན་གྱི་ཐོག་ནས་དེ་འདྲའི་བསླབ་བྱ་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ད་ལྟ་ངས་ཞུ་བའི་གཙོ་བོ་དེ་ད་རྒྱལ་སྤྱི་གི་ཐོག་ནས་ལམ་སྟོན་བྱས་བཞག་རྒྱུ་འདི་ཨ་ནི་མི་དང་མི་ཡི་བར་ཁྱད་བཞག་ཡས། ཨ་ནི་འགྲོ་འོང་བྱེད་ཡས། ཨ་ནི་ཁ་རས་རྒྱབ་དགོས་ཡས། ཨ་ནི་ལག་པ་གཙང་མ་བཟོ་དགོས་ཡས། དེ་ཚོའི་གྲས་ཚོ་ད་ཡིན་གཅིག་མིན་གཅིག་གི་ད་དོ་སྣང་སྒང་ལ་ཨ་ནི་ང་ཚོ་བོད་ལུགས་ཀྱི་ལམ་སྟོན་བྱས་བཞག་པ་དེ་ཚོ་མཉམ་དུ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ལ་ན་ཚ་མ་འགོས་པ་དང་སོ་སོ་ཞབས་ཕྱི་ཞུ་ཡས་ཀྱི་ད་འདོད་པ་ཡོད་པ་ཨ་ནི་དམིགས་ཡུལ་དེ་འགྲུབ་ཐུབ་པ། ཨ་ནི་ནང་མི་ཡིན་ནའི་སེམས་ཁྲལ་མ་བྱེད་པ། ཨ་ནི་ནང་མི་ཡིན་ནའི་སེམས་ཁྲལ་བྱེད་མ་དགོས་པ། སོ་སོ་ཡིན་ནའི་གི་སེམས་ནང་ལ་ཡ་གདེང་མཐོ་པོ་དང་ཨ་ནི་ཅིག་ང་ན་གི་མེད་བསམ་པའི་གི་ད་ཀུན་སློང་འདི་ལས་དུ་བློ་སྟོབས་དང་དཔའ་སྟོབས་དང་འདི་འཕེལ་ཡོང་གི་རེད་བསམ་གི་འདུག་བྱས་ཙང་འདི་ཡིན་དུས་ད་ཁ་འདོན་དགེ་སྦྱོར་ནང་ལོགས་ནས་ད་ད་ལྟ་ང་ཚོ་གི་སྔགས་ཀྱི་ཐོག་ནས་ཡ་ཅིག་བགྲང་ཡས་འདི་ཚོ་ད་ཆག་མེད་སོ་སོ་གི་བགྲང་ཐུབ་པ་ཡིན་ན་འདི་ཚོ་ལ་ཏན་ཏན་གི་ཕན་ཡོན་དང་ནུས་པ་ཏན་ཏན་ཡོད་རེད། འོ་འདི་ཞུ་ཡས་ཡིན། དེ་ནི་འདི་འདྲའི་གི་ད་སོ་སོ་མ་ན་དགོས་ཡས་དང་འདི་འདྲའི་གི་དོགས་ཟོན་བྱེད་དགོས་ཡས་དེ་གལ་ཆེན་པོ་ཡིན་པ། ཨ་ནི་གཟབ་གཟབ་བྱེད་དགོས་ཡས་དེ་ལ་ཞལ་ལག་དང་སེམས་ཀྱི་ཐོག་ནས་ཨ་ནི་སོ་སོ་གི་ཡག་པོ་ཅིག་དུས་ཚོད་ལ་བསྟེན་དགོས་ཡས་དང་ཨ་ནི་ལྟོ་གྲོད་ཁོག་རྒྱགས་པ་དེ་ཟ་དགོས་ཡས་དེ་གལ་ཆེན་པོ་རེད། ཨ་ནི་འདིའི་ནང་ལོགས་ནས་ཤ་རིགས་ཀྱི་རིགས་འདི་འདྲ་ཤུགས་ཆེན་པོ་ཞེ་དྲག་མ་ཟ་ཟེར་ད་འདི་འདྲ་ཡོད་རེད། འདིའི་ནང་ལོགས་ནས་ཤ་ཤའི་རིགས་དེ་ཚོ་ཨ་ནི་ཤུགས་ཆེན་པོ་དེ་འདྲ་མ་ཟ། ཨ་ནི་ནད་ཡམས་ཡོད་པའི་ཁ་ཐུག་དེ་བ་ལ་ད་མངར་མོ་དང་ཨ་ནི་ང་ཚོ་ཡིན་ན་དཀར་ཟེར་དུས་ཙམ་པ་ད་འོ་མའི་རིགས་འདྲ་བོ་འདི་འདྲ་དང་ཨ་ནི་གཅིག་ཡོད་ར་མར་གྱི་རིགས་འདྲ་བོ་དང་ཞོ་འདྲ་བོ་འདི་འདྲ་མང་པོ་ཞེ་དྲག་ཨ་ནི་བསྟེན་རྒྱུ་ཡོད་མ་རེད། མངར་མོ་དང་འདི་ཚོ་བསྟེན་པ་ཡིན་ན་ནད་པ་ཅིག་ཡིན་པ་ཡིན་ན་ན་ཚ་འདི་ཚོ་ཕོག་བསྡད་མཁན་གྱི་ནད་འབུ་འདི་གིས་ད་ཟུངས་སྟོབས་འཕེལ་ཡས་ཀྱི་ད་གྲོགས་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་དཀར་མངར་ཅང་མ་བུ་རམ་ཆང་ཟེར་དུས་ཙམ་པ་བཅུད་བཞི་ཟེར་གྱི་ཡོད་རེད་བ། འདི་ཚོ་ད་ཟ་དགོས་ཀྱི་ཡོད་རེད། ཡིན་ན་ཡང་ནད་པ་ཅིག་ཡིན་པ་ཅིག་ཅང་ན་ཚ་འདི་ཡོད་པ་དེ་ལ་ངོ་འཕྲོད་མཁན་འདི་ཚོ་གིས་ཟ་རྒྱུ་ཡོད་མ་རེད་ཟེར་ཅིག་ཨ་ནི་ཡང་ན་ཚ་ཡོད་པའི་ཁ་ཐུག་ལ་འདི་ཚོ་གང་ཉུང་བ་ཅིག་བསྟེན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ད་སྤྱིར་བཏང་གི་ཁ་ལག་ག་རེ་ཟས་པ་ཡིན་ནའི་ད་ང་ཚོ་གི་བོད་ཀྱི་རྩམ་པ་ཟེར་ཡས་ཅིག་ཡོད་རེད་བ། འདི་ད་ཟ་ཐུབ་པ་ཡིན་ན་ཧ་ལས་པའི་གི་ད་ཅིག་སྤྱིར་བཏང་གི་སྨན་གཞུང་ནང་ལོགས་ལ་ཟས་ཀྱི་མཆོག་ཏུ་ནས་རྙིང་རྩམ་པ་མཆོག་ཟེར་ལབ་རེད། ནས་དང་འབྲུ་རྙིང་པ་ལོ་གཅིག་དང་ཟླ་བ་དྲུག་འདི་འདྲའི་ཕྱིན་བསྡད་ཡོད་གི་ད་རྩམ་པ་འདི་འདྲ་ཟས་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་ད་ཅིག་གི་ཕྱི་ལུགས་ཀྱི་བྱས་ན་བཅུད་རྫས་ཟེར་གྱི་ཡོད་རེད། ང་རང་ཚོ་བོད་པའི་ཟེར་ན་ད་ཁ་ལག་གི་ནང་ལོགས་ནས་འཇུ་བདེ་བོ་ཡིན་པ། ཨ་ནི་གཟུགས་པོའི་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ནུས་པ་དང་ཨ་ནི་ཁ་ལག་གི་ད་བཅུད་འདྲ་བོ་འདི་ཚང་མ་ལོ་འདིའི་ནང་ལོགས་ལ་རྩམ་པ་དང་ཨ་ནི་འབྲུ་དང་ནས་འདི་ཚོའི་ནང་ལོགས་ཡོང་གི་ཡོད་རེད། ད་ཁོ་ཆུ་ཐག་ཆོད་པོ་ཅིག་བྱུང་པ་ཡིན་ན་ཨ་ནི་ཁོ་འབྲུ་འདི་ནང་ལོགས་ལ་སྐམ་ཡོད་ན་ཨ་ནི་གཟུགས་པོ་ལ་ཕན་ཐོགས་ཡོང་གི་རེད་ཟེར་དེ་འདྲའི་གི་ད་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་བྱས་ནས་དཔེར་ན་མངར་མོ་ན་ཚ་ཡོད་མཁན་མི་འདི་ཚོ་ལ་འདི་ཟས་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཤུ་གར་མར་འཇག་གི་འདུག་ཟེར་ནས་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདི་ཡོད་དུས་ཙམ་པ་ད་ངེད་ཀྱི་ཞུ་དོན་སྙིང་པོ་འདི་འོ་འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་སེམས་ཤུགས་མ་ཆག་དང་བར་ཆད་མ་འགྲོ་ཡས་དང་ཨ་ནི་སེམས་ཤུགས་བྱས་ནས་ད་ལྟ་ལས་དོན་འདི་ཚོ་ད་མུ་མཐུད་ནས་བྱེད་དགོས་ཡས་དང་བྱེད་ཐུབ་ཡས་དང་ཨ་ནི་དེ་ལ་ཡང་བར་ཆད་མ་འགྲོ་ཡས་ཀྱི་ད་སོ་སོ་ངོས་ནས་བྱེད་ཡས། ཨ་ནི་སོ་སོ་དང་འབྲེལ་བ་ཡོད་པའི་གཉེན་ཉེ་ཚན་ནང་མི་ཚང་མས་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་རྒྱབ་སྐྱོར་བྱེད་ཡས་ཅིག་མ་གཏོགས་ད་ཁྱོད་མ་འགྲོ་འགྲོ་བ་ཡིན་ན་ཁྱེད་རང་ན་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་དེ་འདྲའི་གི་མིན་པ་བྱས། ད་རང་གི་ལས་ཀ་འདི་གཞན་གྱི་དོན་དག་ཡིན་བསམ་པའི་གི་ལྷག་བསམ་བྱས་པ་ཡིན་ན་ལས་ཀ་བྱས་པ་དེ་ཆུད་མ་ཟ་བ་དང་འཕྲོ་བརླག་མ་འགྲོ་ཡས་ལ་ད་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་འདི་འདྲའི་ལ་ཐུགས་སྨོན་ཡོད་རེད། རྣམ་པ་ཀུན་ཏུ་གཞན་ཕན་གྱི་ལས་ཀ་ག་རེ་བྱས་པ་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་བྱུང་བ་རེད། བཀའ་གནང་པ་ནང་བཞིན་བྱས་ནས་སོ་སོ་ལས་ཀ་ག་རེ་བྱས་པ་དེ་ཨ་ནི་དགེ་བ་ལ་བསྔོ་དགོས་རེད། ད་དེ་འདྲའི་ན་ཚ་ཞིག་ན་བ་ཡིན་ན་ད་ང་རང་གིས་ཅིག་གི་ག་རེ་ཟེར་དགོས་རེད། དོ་སྣང་མ་བྱས་པ་འདི་འདྲའི་གི་འབྲེལ་བ་ཡོང་སྲིད་པ་རེད། ཡིན་ན་ཡང་སྤྱི་ཚོགས་གཅིག་ནང་ལ་ཞབས་ཕྱི་ཞུས། ཨ་ནི་དེ་ག་རེ་ཟེར་མིའི་སྲོག་ཅིག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། སྐྱོབ་ཡས་ཀྱི་ད་ལས་ཀ་བྱས་པའི་གི་ད་འདི་འདྲའི་གི་ཐོག་ནས་ད་བྱུང་པ་ཡིན་གྱི་རེད་བསམ་པ་བྱས་ནས་མ་གཏོགས་བྱས་ནས་ཨ་ནི་འགྱོད་པ་སྐྱེ་ཡས་ད་འདི་འདྲ་བྱས་ན་ཨ་ནི་སོ་སོ་སྡུག་བསྔལ་རེད། གཞན་ཡང་སྡུག་བསྔལ། ཨ་ནི་གཞན་པ་ཚང་མར་སྡུག་བསྔལ་ཡོང་དུས་ཨ་ནི་དཀའ་ངལ་ཆེན་པོ་ཡོང་དུས་འདི་ཚོ་མ་ཡོང་བའི་ཐབས་ཤེས་བྱེད་ཡས་ཅིག་ཨ་ནི་ཚང་མ་ལ་ཡང་འཚམས་འདྲི་ཞུ་ཡས་དང་ཨ་ནི་སྐུ་ཁམས་བདེ་པོ་ཨ་ནི་སྐུ་གཟུགས་གསལ་ཐང་བར་ཆད་མ་ཡོང་བ་དང་ཨ་ནི་བྱ་བ་ལམ་འགྲོ་ཡོང་ཡས་ཀྱི་ད་སྨོན་ལམ་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ།